ང་རྒྱ་གར་ལ་བསྡད་མཁན་ཡིན་ད། ང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་མི་སེར་ཡིན། ཡིན་དུས་སྐབས་ལ་ད་ལྟ་ད་སྐྱབས་མགོན་རིན་པོ་ཆེ་ལ་བརྩི་མི་ཞུ་མཁན་དེ་འདྲ་ཞིག་ཡོད་རེད་པ། འོ་ར་རྒྱ་བོད་མི་ཡོངས་རྫོགས་དངོས་གནས་དྲང་གནས་ཀྱི་ད་རྒྱ་གར་ས་ཐོག་སླེབས་དུས་གསར་གཏོད་མཉམ་པོ་ས་གོ་ལེ་ཆེ་རེད་དོ་བ། དེ་སུས་བསྐྱངས་རེད། སུས་རུག་རེད། བོད་ཤ་ཁྲག་གཅིག་པ་གི་མི་དེ་སུས་གསོ་སྐྱོང་བྱས་རེད། ངོ་ཚ་ལོ་ཆེ་ལོ་80་90་ད་ངས་སྔོན་ལ་ཤི་འགྲོ་ཡིན་ག་ཚོད་འགྲོ་གི་རེད། ད་ལྟ་ང་ལོ་83་ཡིན། དེའི་ནང་ལ་གི་སྐྱབས་མགོན་རིན་པོ་ཆེ་གི་ཁ་འདི་གི་ད་ལོ་15་ལོ་ཆེ་དེ་ཚོ་གསར་གཏོད་ས་ཕོ་མ་བྱས་དེ་དེ་སུས་གསོ་སྐྱོང་བྱས་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་བྱས་རེད་པ། ད་ཁྱེད་རང་ལོ་15་ནས་ཚོ་ད་ལྟ་གཞོན་ནུ་ཡིན་གཞོན་ནུ་ཡིན་གཅིག་ཡིན་ཟེར་མཁན་དེ་ཚོ་ལོ་15་ནས་ཚོ་ལྟོས་ལས་སྐྱབས་མགོན་རིན་པོ་ཆེ་གིས་གསོ་སྐྱོང་བྱས་ནས་ག་ན་ལྟོས་ན་མིག་ནི་སྤུ་ར་བཟོ། སློབ་སྦྱོང་དེ་ག་བྱས། འབྲི་མོག་བཟས། དེ་གི་ཡར་འཚར་ལོངས་བྱས་བྱས་རྒྱག་ག་རེད། ད་ད་ནི་འུ་ཚོ་ཁ་གྲག་ཡས་མེད་ན་མི་དེ་ད་གྲག་པ་རེད་བ། བོད་མི་ཤ་ཁྲག་གཅིག་པ་རེད་བ་ཚང་མ། ང་ཆེ་ཡིན་ད་ཁོ་ཆུང་ཡིན་ཟེར་ཡོད་མ་རེད་བ། དེ་ལ་དེ་ལ་གཅིག་གི་ད་ད་ནི་བོད་མི་ཡོངས་རྫོགས་ལ་ངས་རེ་བ་བརྒྱབ་ཡིན། ཚང་མ་དངོས་གནས་དྲང་གནས་དེ་འདུག་ག་ཟེར་མཁན་དེ་ཚོ་ལ་དངོས་གནས་དྲང་གནས་རྒྱ་ནག་པོ་དེ་གི་ལྟོ་ལོབ་ཟེར་བཞག་ཡག་ཡིན་ན་འདྲ་འདུག་མི་འདི་གི་ག་རེ་བྱས་ཐོན་ཧ་མི་གོ་དེ་གི་དེ་ཚོ་ལ་དངོས་གནས་དྲང་གནས་ངོ་ལོག་ཤོར་ར་བོད་མི་ཡོངས་རྫོགས་ད་རྒྱག་རོགས་གྱིས། ང་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་མི་ཞིག་ཡིན། དེ་ཡིན་མིན་དུ་གཅིག་ལ་ངའི་མིང་ལ་བཀྲ་ཤིས་ཟེར་རོ། ཨོ། ང་དེ་མིན་ནས་ང་ནི་ཡིན་དེ་ཡིན་ཟེར་རྩ་བ་ཉིད་ནས་མེད། འོ་རང་གི་བོད་མི་རྒྱ་གར་ས་ཐོག་བཙན་བྱོལ་སླེབས་དེ་དེ་ནི་པུ་ར་རྒྱལ་བ་རིན་པོ་ཆེ་མི་ཡིན། ཁ་པ་ལྟོ་པ་དབུས་གཙང་དེ་འདྲ་ངས་ཧ་གོ་གི་མེད། ཞེ་དྲག་ངས་མགོ་ཚོས་ཀྱི་མེད། བོད་མི་ཤ་ཁྲག་གཅིག་པ་ཡིན། འོ་དེ་ཡིན་དུས་དེ་ལ་དེ་ལ་གཅིག་ད་ནི་ངས་དངོས་གནས་དྲང་གནས་རེ་བ་རྒྱག་ཡིན། ལོ་ཆེ་ཡིན་དགོས་ན་འདྲ་འདུག་ལོ་15་ཡིན་དགོས་ན་འདྲ་འདུག་ལོ་75་ཡིན་དགོས་ན་འདྲ་འདུག་ཚང་མ་ལ་ང་དངོས་གནས་དྲང་གནས་ལག་ཁ་ཕྱག་རྒྱ་བཙལ་ནས་ཟེར་རོ། འོ་དེ་ཡིན། ཁྱེད་རྣམ་པ་ཀྱང་ཡ་ད་འོ་རང་གི་བོད་མི་ཚང་མ་ཐུགས་སེམས་ཡག་པོ་སྐོར་དང་། ཆེ་ལ་ཡིན་ན་འདྲ་འདུག་ཆུང་ལ་ཡིན་ན་འདྲ་འདུག་ཐུགས་སེམས་ཡག་པོ་ཅིག་སྐོར་དང་། ད་འོ་ད་ཀྱི་ལོ་ག་ཚོད་འགྲོ་སོང་། འུ་ཚོ་སྔོན་མ་རྒྱ་གར་ས་དེ་དུ་ཡང་ས་སླེབས་དུས་འུ་ཚོ་ག་འདྲ་ཡོད། ད་ལྟ་ད་ག་འདྲ་རེད་འདུག་ཐུགས་སེམས་ཡག་པོ་ཅིག་སྐོར་དང་། ད་དེ་གི་བླ་མ་དེ་ད་སྐུ་ཐོག་ད་དེ་ག་སོགས་ཀྱི་སྡུག་ལས་རྒྱབ་སྐུ་ལས་སྐྱོང་བྱས་ད་ལོ་80་90་ར་ལ་ཀ་སླེབས་དུས་ད་དེ་ག་སོགས་སྡུག་སྟངས་ཤེས་ཡོང་ན་ད་འུ་ཚོ་སེམས་པ་ཕམ་ས་རང་མ་རེད། དེ་ལ་ད་འུ་ཚོ་སྐད་ཆ་བཤད་མ་ཐུབ་ན་ད་འུ་ཚོ་དཔེ་དཔེ་སེམས་པ་སྐྱོ་བོ་རེད་བ། འོ་དེ་འདྲ་བྱས་སོང་དུས་དངོས་གནས་དྲང་གནས་ད་ནི་ངས་བོད་མི་ཡོངས་རྫོགས་ལ་ཆེ་ཆུང་མེད་ལ་ང་ལག་ཁ་ཕྱག་རྒྱ་བཙལ་ནས་ད་སྐད་ཆ་བཤད་རོགས་ཟེར་ཡིན། ངོ་སྐད་ཆ་ཅིག་སྐད་ཅིག་རྒྱག་རོགས་བྱེད་རོགས་གྱིས་ཟེར་ཡིན། དངོས་གནས་དྲང་གནས་དཔེ་མི་སྲིད་སེམས་པ་སྐྱོ་གི་འདུག་སེམས་པ་ཕམ་མི་འདུག་ཚང་མ་ཡོངས་རྫོགས་ཡིན་དེ་འདྲ་ཡོད་ཀྱི་རེད་མེད་ཀྱི་ཅིག་ང་ཁེ་ར་ཡིན་གྱི་མ་རེད་ཡ། འཛམ་གླིང་ང་རང་ད་སེམས་པ་ཕམ་ནས་ཡིན་གྱི་ད་ང་ནི་དེ་ཟེར་ཤོར་གོ་ལེ་རེད་སོང་ད། ཨོ་དེ་འདྲ་འདྲ་བོ་ཡིན་དངོས་གནས་དྲང་གནས་ཀྱི། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཁེ་ད་ཐེངས་ཁྱེད་རང་ཚོ་བི་ཌིའོ་དེ་མཐོང་ཡོད་ཀྱི་རེད། ཨ་ནི་རྨོ་མོ་བཀྲ་ཤིས་ཀྱི་བི་ཌིའོ་རེད། ད་ང་རང་ཚོ་མི་ཡར་ལངས་ལབ་འོར་ད། ད་ག་བ་ཉག་མ་བསྡད་རོ། ཡང་བྱེད་མཁན་མི་གཅིག་བྱེད་མཁན་གཅིག་གིས་བྱེད་སྡོད་འོར་ད། མི་བྱེད་མཁན་དེ་ཚོས་བྱེད་སྡོད་འོར་རེད། ཨ་ནི་ཁོ་ཚོ་རང་ལ་མི་དེ་བྱེད་མཁན་གཅིག་ད་དེ་ག་རང་ལ་སྐྱབས་བཅོལ་མ་བཞག་པ་བྱས། ལབ་མཁན་གཅིག་གིས་ལབ་སྡོད་འོར། ཁ་སང་བི་ཌིའོ་ནང་ལ་ནིའུ་སི་ནང་ལ་ཡིན་ནའི་རེད། ཨ་ནི་མི་ཌི་ཡ་ནང་ལ་ཡིན་ནའི་རེད། ག་བ་ཡིན་ནའི་ཡུ་ཊུབ་ཡིན་ནའི་རེད། ཚང་མ་ཡིན་ནའི་ག་བ་ཡིན་ནའི་ལབ་སྡོད་འདུག་ར། ལབ་མཁན་གཅིག་གིས་ལབ་སྡོད་འདུག་ད་འོ་དེ་ཚོ་རང་སྐྱབས་བཅོལ་བསྡད་ཡོད་མ་རེད། ད་དངོས་གནས་ལ་ཡིན། ཡར་ལངས་ད་སོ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 ། ཨེ་འདྲ་མ་བསྡད། ང་ཚོ་ད་ཡོད་ན་མེད་ན་ཁོང་རིགས་ལ་ཨེ་འདྲ་ཅིག་མཚན་སྨད་ཞུ་འདུག་ག་ལ་མི་བསྡད། ཚང་མ་ཉོབ་ཡོད་རེད་ད། ཉོབ་སོང་ལ་བསྡད་བསྡད་ག་ཅིག་མ་རེད་ད། ཡར་ལངས་དགོས་རེད་ད། སོ་སོ་ཐོག་ནས་ག་རེ་བྱེད་ཐུབ་འདུག་དེ་བྱེད་དགོས་རེད་ད། ཡིན་གཅིག་མིན་གཅིག་རོ། ཨེ་འདྲ་བསྡད་མ་བཞག་ལ་ངས་ཁྱོད་རང་ཚོ་ལ་ད་རྨོ་མོ་བཀྲ་ཤིས་ཀྱིས་ག་རེ་ལབ་ཡི་འདུག་དེ་ག་རང་རེད་ད། ཕ་ནི་སླེབས་རོགས་ང་ཚོ། ཕ་ནི་སླེབས་རེད་ད། ལོ་ཆུང་བ་དེ་ཚོ་ཡིན་ན། དེ་ཚོ་ད་སྒྲུང་མ་སྒྲུང་གོ་ཡོད་རེད་བ། སྒྲུང་མང་པོ་གོ་ཡོད་རེད། སོ་སོ་ཕ་མ་རྩ་ནས་གོ་ཡོད་རེད། རྨོ་མོ་རྩ་ནས་གོ་ཡོད་རེད། ད་ལོ་ཆེ་དེ་ཚོ་ག་ཚོད་སེམས་ཕམ་ཞིག་ད། ད་ང་ཚོ་ལོ་ཆེ་ཡིན་གྱི་རྨོ་མོ་བཀྲ་ཤིས་ད་ཅི་ལབ་ཡི་འདུག་ཡང་ངོ་རྒོལ་འགྲོ་བྱ་དགོས་རེད་ལབ་དགོས་རེད་ད། ཡོ་ངོ་རྒོལ་འདི་ལབ་དགོས་མ་རེད་ད། ཡོ་ཝའི་ལེན་སི་འདི་ལབ་དགོས་མ་རེད་ད། པིས་ག་ལ་ཡོ་ཨེ་འདྲ་བཞིན་བྱ་དགོས་རེད་ལབ་དགོས་རེད། བྱ་ཡ་ན་རྨོ་མོ་བཀྲ་ཤིས་ཡོང་གི་ཡིན་ལབ་དགོས་རེད་ད། དེ་གམ་སེམས་ཤུགས་ཡོད་རེད། ལོ་80་ག་ཚད་ཅིག་རེད་བསམ་སྟངས་ད། ད་ང་ཚོ་ཕོ་གསར་མོ་གསར་ལོ་ཆུང་ཆུང་ག་ཚོད་མང་པོ་ཡོད་རེད། ང་ཚོ་གི་ད་ལྟ་ང་ཚོ་ཚང་མ་གི་དྲ་རྒྱ་ནང་ལོགས་ལ་ཡོད། ཊའིཔ་བྱེད། བི་ཌིའོ་ཨེ་ཌིཊ་བྱེད། བི་ཌིའོ་བླུག་འདི་བྱེད་ཀྱི་ཡོད་རེད་ད། འདི་ཡག་པོ་དཔེ་རེད་ད། ང་ཚོ་བྱེད་འདོད་རེད། ང་ཚོ་གི་མི་ཌི་ཡ་ནང་ལོགས་ལ་ཁྱབ་རེད། འདི་ང་ཚོ་གི་མི་ཌི་ཡ་ནང་ལོགས་ལ་བི་ང་ཚོ་གི་ད་དམག་མ་སོང་ན་རྒྱག་གི་ཡོད་རེད་ད། ཡིན་ནའི་པིས་སྒང་ལ་རྒྱག་གི་ཡོད་རེད་ར། ཞི་བདེ་སྒང་ལ་རྒྱག་གི་ཡོད་རེད། ད་འདི་གཅིག་པུ་གཅིག་གིས་འགྲིག་གི་མི་འདུག་ད་ང་ཚོ་ག་ཅིག་རེད། མར་ཐོན་དགོས་འདུག་ཡར་ལངས་ནས། ད་དཔེ་བཤད་ན་དང་པོ་ཨ་དི་ཝ་སི་གི་ལྡི་ལི་ཨ་དི་ཝ་སི་གི་ཤུགས་རྒྱག་སོང་ཨ། ཡར་ལངས་ནས་ངོ་རྒོལ་བྱས་ཏེ། པིས་སྒང་བྱས་སོང་ཨ། དཔེ་ཡག་པོ་རེད། དཔེ་མ་སྲིད་ཐུགས་རྗེ་ཆེ། འདི་རྗེས་ལ་རྟ་དབང་ལ། རྟ་དབང་ཡོད་རེད་བ། རྟ་དབང་ལ་ཡང་སཔོར་ཊི་བྱས་སོང་ཨ། ཁོ་རང་ཚོ་ཡར་པིས་མར་ཆི་བྱས་སོང་ཨ། དཔེ་ཡག་པོ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྟ་དབང་ཁོ་རང་ཚོ་མི་མང་ཚང་མ་ལ་རེད་བ། གང་འགན་འཁུར་མཁན་གང་ཟག་ལ། འདི་རྗེས་ལ་ལ་དྭགས་ལ། ཡར་ལངས་ནས་ཡང་སྐད་འབོད་བྱས་སོང་ཨ། པིས་སྒང་ལ། ལ་དྭགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ང་ཚོ་ཡར་ལངས་ལབ་དགོས་རེད་ད། ང་ཚོ། ང་རང་ཚོ་མི་བོད་པ། ཡར་ལངས་ད། ད་ག་ཚོད་བར་དུ་བསྡད། དེ་གམ་གཅིག་གིས་འགྲིག་གི་ཡོད་མ་རེད་ད། ད་ང་རང་ཚོ་གང་སྲིད་སྐྱོང་དང་ང་ཚོ་ཨེགས་སྲིད་སྐྱོང་བྱས། ང་ཚོ་ད་ལྟ་གི་སྲིད་སྐྱོང་གང་ཟག་གི་མི་ཌི་ཡ་ནང་ལོགས་ལ་ཁོ་རང་ཚོ་གི་ལས་འགན་ཅིག་ཡོད་ར། དེ་བྱེད་ཀྱི་ཡོད་རེད་ད། མི་ཌི་ཡ་ནང་ལོགས་ལ་འགྲེལ་བཤད་བརྒྱབ། དེ་ནོར་རེད། ཁོ་ཚོ་གི་དེ་ད་དེ་ཨོ་ཝར་ཨོལ་ཊོ་ཊལ་དེ་ག་རེ་ཟེར། རྒྱ་མི་གི་སྲིད་བྱུས་རེད་ལབ་ཀྱི་འདུག་ཨ། དེར་ཆགས་བསྡད་ཡོད་རེད། ད་འདི་གང་ཟག་འགྲེལ་བཤད་རྒྱག་གི་འདུག་ཨ། ད་ང་ཚོ་མི་མང་ག་ཅིག་རེད། ཡར་ལངས། བོར་ཌི་གཅིག་བཟོས་ལ་སྒོར་མོ་ག་ཚོད་རེད། དཀའ་ལས་ཅི་ཡོད་མ་རེད། དེ་གི་ལས་ཁ་འདོན་ཁོ་ར་ལ་ཡོད་རེད། མར་བཟོས། གོང་ས་མཆོག I stand with Dalai Lama. I support Dalai Lama. འོ་དེ་གཅིག་བཟོས། གུ་རུབ་བཟོས། སྤུ་རོགས་པ་དེ་ཚོ་གུ་རུབ་བཟོས། ཡིན་གཅིག་མིན་གཅིག་གུ་རུབ་100། གུ་རུབ་50། གུ་རུབ་60། 70 དགོས་མ་རེད་ད། མི་གཅིག་མི་གཉིས་མི་གསུམ་ག་ཚོད་ཡོད་ན་རྒྱུག་ག་ཡོད་མ་རེད་ཁྱི། རྒྱ་གར་མི་ག་བ་མང་པོ་འཛོམས་དགོས་འདུག་དེ་ལ་བསྡད་ཕ། ད་ང་ད་ལྟ་ང་ངེད་ཀྱི་འུ་དེ་ཁ་ཆེ་ལོས་ན་ང་འུ་དེ་བྱེད་ཡ་ཡིན་པ། ད་ང་འུ་དེ་བྱེད། སང་ཉིན་གཟའ་ཉི་མར་ང་ཚོ་བ་ཅིག་ད་ལྟ་དེ་ལེན་ཌིང་སའིཌ་ལ། ཨི་ལུ་རོཌ་སའིཌ་ལ། རྒྱ་གར་དེ་འདྲ་མང་པོ་སླེབས་ཡོད་རེད། ཝི་ཀེན་ཌི། དེ་རིང་བི་དཔེ་མང་པོ་འདུག་སང་ཉིན་བི་དཔེ་མང་པོ་ཡོད་རེད། དེ་བྱས་ནས་ང་ཚོ་དེ་ཨེ་རི་ཡ་བཞུགས་མཁན་ཅིག་ཡོད་ར། བསྡད་མཁན་ཅིག་ཡོད་ར། ཕོ་གསར་མོ་གསར་ལོ་ཆེ་ཆུང་བ་ག་འདྲ་ཡིན་ནའི། སང་ཉིན་ཆུ་ཚོད་3པ་ལ། ཨིབ་ནིང་དགོང་དག་ཨཕ་ཊར་ནུན་ཆུ་ཚོད་3པ་ལ། ཕར་ལ་ཨི་ལུ་རོཌ་ལ་ཡོང་རོགས་གྱིས། ངེད་ཀྱི་བོར་ཌི་དང་ཤོག་གུ་དང་དེ་ཚོ་གང་ཟག་ངེད་ཀྱིས་གྲ་སྒྲིག་བྱས་བཞག་ཡོད་ར། ང་ཚོ་སྐད་རྒྱག་ཝའི་ལེན་སི་སྒང་ལ་ཁ་བྱས་མ་རེད་ར། ཚང་མ་སོ་སོའི་ཤོག་གུ་དེ་ཟིན་ནས་བསྡད་ཡ་རེད་ཕར་ལ་ར། ག་ཅི་ལབ་པ་ཡིན་ན་འདི་ཨེ་རི་ཡ་དེ་ཨི་ལུ་རོཌ་སའིཌ་དེ་ལ་ཡོད་རྒྱ་གར་ད་ནོརཐ་སའུཐ་ཨིསྟ་ཝེསྟ་ཚང་མ་ནས་སླེབས་ཀྱི་ཡོད་རེད། པེ་ར་ཤུཊ་འཕུར་ག་ཁོང་ཚོ་ལ་མི་འདི་ང་ཚོ་དེ་I stand with Dalai Lama ཚང་མ་ནུས་ས་གོ་ཡོད་རེད། རེད་མ་རེད། ད་ང་ཚོ་དོན་གོ་མ། ང་རང་ཚོ། ད་ངའི་སའིཌ་དེ་ང་ཚོ་སང་ཉིན་ཆུ་ཚོད་3པ་ལ་ང་མཉམ་དུ་ཡོང་རོགས་གྱིས། ད་ལྟ་ར་བ་ང་སུ་གང་ཅིག་ལ་ལབ་མེད། སུ་ཡོང་གི་ཡོད་ན་ཡོང་རོགས་གྱིས། ང་ལ་འབྲེལ་བ་བྱེད་རོགས་གྱིས། ངའི་ནམ་བར་དེ་ལ་བཞག་གོ་ར་བ། ཡོང་ཡ་ཡིན་ན་སུ་སུ་ཡོང་ཡ་ཡིན་ན་ང་ལ་འབྲེལ་བ་བྱེད་རོགས་གྱིས་ད་ར་བ། སང་ཉིན་ཆུ་ཚོད་3པ་ལ་ཨེ་ལུ་རོཌ་ལ་འཛོམས་ཡ་ཡིན། ར་བ། ཁྱོད་རང་ཚོ་ཡོང་རོགས་གྱིས། ལས་ཀ་ཡོད་རེད་ད་ཚང་མ་ལ། ཡིན་ནའི་ལས་ཀ་དེ་བཞག་ནའི་འགྲིག་གི་རེད། ཁྱད་པར་ག་ཅི་གང་ཞིག་འགྲོ་གི་མ་རེད། ད་ལྟ་དུས་ཚོད་འདི་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་དུས་ཚོད་རེད། ལས་ཀ་ཡིན་ན་ཏིས་རྗེས་ལ་བྱེད་ཆོག་རེད་ར། འོ་བྱས་ནས་སང་ཉིན་ཆུ་ཚོད་3པ་ལ་ཡིན་གཅིག་མིན་གཅིག་ཡོང་རོགས་གྱིས་ར། ང་ཚོ་ཕོ་གསར་མོ་གསར་སུ་འདྲ་ཅིག་སླེབས་པ་ཡིན་ནའི་ང་ལ་འབྲེལ་བ་བྱེད་རོགས་གྱིས། སུ་སུ་ཡོང་ངེས་ལབ་ནས་ར། འོ་འདི་ལ་དཔའ་ཡོད། ང་ཚོ་ཕར་ལ་འཛོམས་ནས་བསྡད་ཡོད་རེད། ཤོག་གུ་དེ་ཚོ་པུ་ར་ངས་གྲ་སྒྲིག་བྱེད་ཆོག་སེམས་ཁྲལ་ཅི་ཡང་མ་བྱེད་རོགས་གྱིས་ར། ཁྱོད་རང་ཚོ་ཡོང་ངེས་གཅིག་པུར་འོ་འདི་གཅིག་ལབ་ཡིན་ར། འདི། འདི་སྐད་ཆ་འདི་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་གྱིས་ར། ང་ཚོ་འདི་ཨེ་རི་ཡ་ནང་ལོགས་ལ་ར། འོ་འདི་འདྲ་རེད། ད་ང་ཚོ་འོ་འདི་བྱེད་ཐུབ་རེད་ལ། ང་ཚོ་ཕོ་གསར་ཡིན་ན་དེ་ལས་ཀ་དེ་འདྲ་བྱེད་ཐུབ། མོ་གསར་ཡིན་ན་ལས་ཀ་དེ་འདྲ་བྱེད་ཐུབ། ས་ཆ་ག་བ་ཡོད་ཡིན་ན་ད་ཁྱོད་ཚོ་ས་ཆ་ག་བ་ཡོད་ཡིན་ན་ར། རོགས་པ་གཅིག་གཉིས་གསུམ་བཞི་ག་ཚོད་ཡོད་ཡིན་ན་འགྲོ་ཤག་འདི་གྱོན་ནས་འདི་བོར་ཌི་འདི་བཟོས། པིས་སྒང་ལ། जो दिखता है वो बिकता है ལས་ཤི་ཏོ་འོ་འདིར་ད། མིག་ལ་ག་ཚོད་མཐོང་བ་ཡིན་ན། མི་དེ་ཚོ་གི་ཕྱི་ལོགས་ལ་ཧོབ་ཏེ་མེད་རེ་སླེབས་དུས་ག་ལ་མིག་ལ་མཐོང་དུས་ལ་ཨོ། འདུག་ད་སཔོར་ཊི་བྱེད་མཁན། སཔོར་ཊི་བྱེད་མཁན་བསྡད་འདུག་ད། བསྡད་འདུག་ད། སཔོར་ཊི་བྱེད་མཁན་བསྡད་འདུག་ད། བསྡད་འདུག་ད་ལབ་ནས། འདི་ཁོང་ཚོ་ལ་གོ་བརྡ་སྤེལ་གྱི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཡ། འོ་དེ་ང་རང་བྱེད་མཁན་འགྲོ་སོང་། བྱེད་དེ་ཤར་བ་ཁ་ཤས་ཤིག་ཁོ་རང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་ཡིན། འོ་དེ་འདྲ་རེད། ད་ཡར་ལངས་ལ་ད་ག་བ་ཡིན་ན་ས་ཆ་ག་བ་ཡིན་ན་ཕྱི་རྒྱལ་ཡིན་ན་རེད། ག་བ་ཡིན་ན་རེད་བ། དཔེ་ཁྱད་པར་འགྲོ་རུ་དེ་ཚོ་ཡོད་ཡ། ད་ང་ཚོ་དྲ་རྒྱ་ནང་ལོགས་བྱས་ཏེ་ང་ཚོ་བྱེད་དེ་གོ་རེད། ད་ང་ཚོ་སེམས་ཁྲལ་དགོས་མ་རེད། ང་ཚོ་བྱེད་དགོས་རེད། མི་ཆེ་བྱེད་དགོས་རེད། སློབ་སྦྱོང་ཡོད་མཁན་གྱིས་བྱེད་དགོས་རེད། སྐད་ཆ་བཤད་མཁན་གྱིས་བཤད་དགོས་རེད། ད་ང་ཚོ་ཕི་ཟི་ཀ་ལི་ཡར་ལངས་ནས་ ཅིག་སཔོར་བྱས་ཅིག་འོ་དེ་བྱས་འགོ་བཙུགས་དགོས་འདུག་ལབ་ཡིན། འོ་དེ་འདྲ་རེད། ཨ་ནི་སང་ཉིན་ཆུ་ཚོད་3པ་ལ་ཨེ་ལུ་རོཌ་ལ་འཛོམས་རོགས་གྱིས། ང་ལ་འབྲེལ་བ་བྱེད་རོགས་གྱིས། ངའི་ནམ་བར་དེ་བཞག་ཡོད། ཨ་ང་ཕར་ལ་འགྲོ་ཡ་ཡིན། དུ་དུ་ཡོང་རོགས་བྱེད་རོགས་ཚང་མ། སུ་སླེབས་པ་ཡིན་ནའི་ད་མང་པོ་སླེབས་ནའི་རེད། ཉུང་ཉུང་སླེབས་པ་ཡིན་ནའི་རེད་བ། མ་སླེབས་ནའི་རེད། ང་རང་གཅིག་པུ་ཕར་འགྲོ་ཡ་ཡིན། ད་འོ་དེ་ག་རང་ཡིན། སུ་སླེབས་པ་ནི་དཔེ་ཡག་དགའ་བསུ་ཡོད་རེད་བ། འོ་དེ་འདྲ་ཡིན། ཨ་ནི་ང་ཚོ་ད་བོད་པ་སྤྱི་ཚོགས་ག་བ་ཡོད་པ་ཡིན་ན་རྒྱ་གར་དབྱིན་ཇི་ཕྱི་རྒྱལ་ག་བ་ཡོད་པ་ཡིན་ན་མི་འདི་ཚང་མ་ལོ་ནི་པིས་སྒང་ལ་མི་འདི་ག་རེ་བྱེད་པ་ཡིན་ན་མི་འདི་པིས་སྒང་ལ་བྱེད་རོགས་བྱེད་རོགས། འོ་དེ་འདྲ་ལབ་ཡ་ཡིན། ཨ་ནི་ཚང་མ་ལོ་ནི་སེམས་ཤུགས་མ་ཆག་རོགས། ད་ལྟ་ང་ཚོ་ག་ལེ་ག་ལེ་ད་ཕར་ཕྱོགས་མི་སྡུག་ཅག་ལབ་མཁན་དེ་ཚོ་གི་པི་དགོངས་དག་ལབ་ཡ་དེ་འདྲ་སྐད་ཆ་དེ་འདྲ་སླེབས་ཀྱི་འདུག་རོགས། ག་ལེ་ག་ལེ། འོ་འདི་དཔེ་ཡག་པོ་རེད་རོགས། ང་ཚོ་འོ་དེ་འདྲ་ཅིག་ད་སོ་ཤལ་མི་ཌི་ཡ་ནང་ལ་འདྲ་འདྲ་ཕྱིན་ནས་འདི་ཡོད་རོགས། ག་རེ་རི་ཛལ་འདི་ཡག་པོ་ཆགས་ཀྱི་འདུག་རོགས། ནས་ད་དུང་མཚམས་མ་ཆག་པ་བྱས་ཡང་ལངས་ལངས་བསྡད་ན་ཡག་པོ་རེད་བསམ་གྱི་འདུག་རོགས། འོ་འདི་ལ་ད་འདི་ག་རེ་ཁྱད་པར་ཚུན་ལ་མ་འོངས་པ་གཅིག་གིས་ཡང་ང་ཚོ་ཨེ་འདྲ་འགྲོ་རྙོག་དྲ་འགྲོ་ཅིག་བཟོས་པ་ཡིན་ན་བསམ་བློ་རྒྱ་སེ་བཏང་གི་རེད་རོགས། ཨོ། ཁོང་ཚོ་ལ་འདྲ་ཅིག་བྱས་མི་འདུག་ད་ཚང་མ་ཡར་ལངས་ནས་ཡོང་གི་འདུག་ད་ལབ་ནས། ཡིན་ནའི་འཁྲུག་པ་རྒྱག་གི་མ་རེད་ད། ཚང་མ་ཡར་ལངས་ནས་ཡར་ཡོང་གི་འདུག་ད་ལབ་ནས། ག་བ་ཡིན་ནའི་སྐད་རྒྱག་གི་འདུག་ད་ཟེར། འོང་འདི་ཅིག་བྱེད་ཐུབ་ན་དཔེ་ཡག་པོ་རེད་ཡ། མ་འོངས་པ་བསམ་བློ་རྒྱ་བཏང་གི་རེད། རྙོག་དྲ་ལངས་ཡ་ད་དུས་ཚོད་གང་ཚ་ད་ཁྱོད་རང་ཚོ་ཧ་གོ་གོ་བར་ང་ཚོ་བོད་པ། རྒྱ་མི་མ་ཟེར་འགྲོ་ས་ཡོད་མ་རེད། ཡིན་ནའི་འདི་ཚོ་གི་མི་འདི་ད་དེ་བ་ལ་པེ་ཤག་སྤྲད་བྱེད་གཅིག་གཅིག་གཉིས་གཉིས་བྱེད་ནས་མི་འདི་ལངས་གོ་རེད་ད། དེ་ལ་ང་ཚོ་ཡང་ང་རང་ཚོ་བས་ཡང་ལངས་གོ་རེད་ད། ལངས་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། དེ་ཚོ་ཡོད་རེད་ལ་འདས་བཞག་ཡོད་མ་རེད། ཡང་ལངས་ལབ་གོ་རེད་ད། འོ་དེ་ལ་ཡ། ཨ་ནི་ང་ཚོ་རྨོ་མོ་བཀྲ་ཤིས་ཀྱིས་ག་ལབ་རྒྱུ་དེ་ཁྱོད་རང་ཚང་མ་ཧ་གོ་ཡོད་ཀྱི་རེད་ཡ། ལོ་ཆེན་པོ་ཅིག་གི་ལབ་རྒྱུ་རེད། དཀའ་ངལ་དཔེ་ཡོད་རེད། ང་ཚོ་ཚང་མ་ལ་དཀའ་ངལ་དཔེ་ཡོད་རེད་ཡ། ལོ་ཆེན་པོ་ཚང་མ་ལ་ཕིལ་བྱེད་ཡོད་རེད། ཡིན་ནའི་ང་ཚོ་སེམས་ཤུགས་ཆག་ཡོད་མ་རེད་ད། ང་ཚོ་ཡོད་རེད་ད། ང་ཚོ་ཡོད་རེད་ད། ར་ང་ཚོ་ལོ་ཆུང་བ་ཡོད་རེད། ཨོ་ཁེ། ཚང་མ་ལ་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་གྱིས། ར། དེ་བི་ཌིའོ་དེ་ང་ཚོ་བོད་པ་ཚང་མ་ཆེད་དུ་ཡིན། ཨོ་ཁེ། ཚང་མ་ལོ་ཚེ་རིང་། ཨ་ནི་ང་ཚོ་གོང་ས་མཆོག Long live His Holiness the Dalai Lama.